མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་སྟོད་སྨད་གཉིས་སུ་བཀར་བའི་སྨད་ཆ་གི་ལེའུ་དང་པོ་སྟེ། ལེའུ་16པ། གཡོ་དང་སྒྱུ་ལ་བརྟེན་ནས་ནི། གཞན་ནོར་འཕྲོག་ན་ཡ་རེ་ང་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་16པ། གཡོ་དང་སྒྱུ་ལ་བརྟེན་ནས་ནི། གཞན་ནོར་འཕྲོག་ན་ཡ་རེ་ང་། ཀླུ་འབུམ་སོགས་ཀྱིས་རེ་ཐུམ་གྱི་ཁ་ཕྱེ་སྟེ། དེའི་ནང་གི་མི་མགོ་ལ་བལྟས་ནས་ཕེབས་སྐབས། ཕྱི་ནས་ཁོང་དགོད་དང་བཅས། ཁ་ཁ་རོག་སྡོད་དྲ་ཁ་མཆུ་མེད། མགོ་ལོག་གིས་གཅོད་དྲ་རྒྱག་ནི་མེད། ཅེས་པའི་སྐད་སྒྲ་ཅིག་ཐག་ཉེ་ནས་ཐག་རིང་ལ་མི་གསལ་བར་འགྱུར་བ་དང་མཉམ་དུ། ཁྱིམ་བདག་ཁྱོ་ཤུག་གཉིས་ཀྱིས་རང་གི་ཤ་ལས་ཆད་པའི་བུ་ཕྲུག་དེ་ན་ཆུང་དེའི་མིང་ནས་བཟུང་སྟེ་བོས་བྱུང་། ཀླུ་འབུམ་སོགས་བློང་བློང་བར་འགྱུར་ཏེ་གཅིག་ངོ་གཅིག་གིས་ལྟ་བཞིན་ཡུད་ཙམ་འགོར་རྗེས། དབྱངས་ཅན་ཁྲོ་མོས་སྒྲོལ་མའི་གཟིམ་གྲབས་བྱེད་པ་དང་། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་བཀུག་སྟེ། སྒྲོལ་མས་མ་གཟིམ། དོ་དགོང་གི་དོན་དག་འདི་ཁྱིམ་བདག་ལ་དྲང་བཤད་བྱས་ན་ལེགས་ཟེར་སྐབས། ཁྱིམ་བདག་ཁྱོ་ཤུག་གཉིས་ཀྱིས་སྒོ་བརྡུངས་བྱུང་། དཀའ་ཐུབ་བརྩི་བས་ཀླུ་འབུམ་གྱི་ངོ་ལ་ལྟ་ཙམ་བྱས་རྗེས་རང་དབང་མེད་པར་སྒོ་ཕྱེས། ཁྱིམ་བདག་ཁྱོ་ཤུག་གཉིས་ནང་ལ་སླེབས་ཏེ་སྒྲོན་འོད་ལ་བརྟེན་ནས་ཀླུ་འབུམ་གྱི་ལག་ན་དམར་བྲལ་ལེ་ཡོད་པའི་བུ་ཆུང་གི་མགོ་བོ་མཐོང་བ་ན། དེ་མ་ཐག་ཏུ་དྲན་མེད་དུ་བརྒྱལ་ལོ། ཤག་སྒྲ་དང་བཅས་དབྱངས་ཅན་ཁྲོ་མོས་རལ་གྲི་ཤུབས་ནས་ཕྱུང་སྟེ་སྐད་ཅིག་དེ་ཉིད་ལ་ཕྱི་རོལ་གྱི་མུན་ཁྲོད་ལ་མཆོངས། དཀའ་ཐུབ་བརྩི་བས་དབྱངས་ཅན་ཁྲོ་མོ། དབྱངས་ཅན་ཁྲོ་མོ་ཟེར་བཞིན་དབྱངས་ཅན་ཁྲོ་མོའི་རྗེས་བསྙེགས་ཏེ་མི་མཐོང་བར་གྱུར། ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་བརྒྱལ་བར་འགྱུར་བའི་ཁྱིམ་བདག་ཁྱོ་ཤུག་གཉིས་ཀ་པང་དུ་སྒུལ་གྱིན་འདུག། ཡུད་ཙམ་འགོར་རྗེས་ཁྱིམ་བདག་ཁྱོ་ཤུག་གཉིས་ཀྱིས་ཤུགས་རིང་རེ་ཕྱུང་སྟེ་མིག་ཟུང་བགྲད་པ་དང་། ངའི་གཅེས་ཕྲུག་ཁྱོད་གང་ན་ཡོད། ཁྱོད་གང་ན་ཡོད། ངའི་བུ་ཆུང་ཆ་ཕྲུག་འདྲ་བོ་དེ་གང་ན་ཡོད། ཁྱོད་ཤོག་དང་། ཁྱོད་ཤོག། ཅེས་ངུ་འབོད་བྱེད་སྐབས། དཀའ་ཐུབ་བརྩི་བོ་ནང་ལ་ཡོང་སྟེ། རོ་ག་ན་འཕངས་འདུག། ཅེས་སྐྲག་སྣང་དང་བཅས་མུན་ཁྲོད་ལ་ཕྱིར་མིག་གིས་ཡང་ཡང་བལྟས། ཀླུ་འབུམ་གྱིས། དཀའ་ཐུབ་བརྩི་བོ། ཁྱོད་ཀྱིས་དོ་དགོང་བྱུང་བའི་དོན་རྣམས་ཁྱིམ་བདག་ཚང་ལ་ཞིབ་མོ་ཟིག་བཤད་རོགས་དུ་ཟེར། ང་། ཞེས་དཀའ་ཐུབ་བརྩི་བས་གནས་ཚུལ་མཐའ་དག་ཁྱིམ་བདག་ཁྱོ་ཤུག་གཉིས་ལ་བཤད་སྐབས། རང་གི་རྒྱུད་པའང་རང་དབང་མེད་པར་འདར་གྱིན་འདུག། སྐབས་དེར་མུན་ཁྲོད་ནས་གྲིབ་ནག་ཅིག་སྐྱི་སེར་རླུང་དང་འགྲོགས་ཏེ་ཁང་བའི་ནང་ལ་སླེབས་པ་དང་། དཀའ་ཐུབ་བརྩི་བོ་སྐད་ཅིག་དེ་ཉིད་ལ་ཀླུ་འབུམ་གྱི་ཕག་ལ་བཞའ་གྲབས་བྱས། ནང་ལ་སླེབས་པའི་གྲིབ་ནག་དེ་དབྱངས་ཅན་ཁྲོ་མོ་རེད། དབྱངས་ཅན་ཁྲོ་མོ་ཁྲོས་དྲགས་ནས་མཆུ་སྒྲོས་སྔོན་པོ་འགྱུར་ཅིང་མིག་ཟུང་ལས་མེ་སྟག་འཁྱུག་ལ་ཁད་ཅིག་བྱས་ནས། ཤན་པ་ངོ་མ་རེད། ཤན་པ་ངོ་མ་རེད་ཟེར། བསམ་བློ་འབུམ་ཐུང་གིས་ཁྱིམ་བདག་ཁྱོ་ཤུག་གཉིས་ལ། མི་གསོད་གནམ་གྱིས་མི་ཁུབ་ཟེར་བའི་ལག་དམར་དེ་འཆོར་ས་གང་ན་ཡོད། ཅེས་སེམས་གསོ་བྱས་པ་དང་། དབྱངས་ཅན་ཁྲོ་མོ་ལ། ལག་དམར་གྱི་རྩད་མ་ཆོད་དམ་ཞེས་དྲིས། དབྱངས་ཅན་ཁྲོ་མོས་མགོ་བོ་གཡུག་ཙམ་བྱས་ཏེ། ར་མདའ་རྒྱུག་ཁྱི་སོང་། ཕྱི་ན་མྱི་རིག་ཁྱི་རིག་ཟིག་མཐོང་རྒྱུ་མ་དགོ། མྱི་སྐད་ཁྱི་སྐད་ཙམ་ར་ཐོས་རྒྱུ་མི་འདུག་དུ་ཟེར། ཁང་བའི་ལྟག་རྒྱབ་ཀྱི་གཞི་ལྕང་གི་སྟེང་བ་ན་བེམ་རོ་མགོ་བོ་མེད་པ་ཞིག་ཡོད་པས་ཧ་ལམ། ཞེས་དཀའ་ཐུབ་བརྩི་བས་ངག་འདར་མ་འདར་ཟིག་བྱས་ནས་སྐད་ཆ་དེ་འཆད་སྐབས། ཀླུ་འབུམ་གྱིས། འགྱོ། བེམ་པོ་དེ་གང་ན་འདུག། ཅེས་དཀའ་ཐུབ་བརྩི་བའི་ལག་པར་འཇུས་ནས་སྒོ་བུད་པ་དང་། དབྱངས་ཅན་ཁྲོ་མོ། བསམ་བློ་འབུམ་ཐུང་། ཁྱིམ་བདག་ཁྱོ་ཤུག་གཉིས་ཀ་སོགས་ཀྱང་ཀླུ་འབུམ་དང་དཀའ་ཐུབ་བརྩི་བའི་རྗེས་འབྲངས་ནས་སྒོ་བུད། སྐབས་དེར་དབྱར་འགོ་ཚུགས་ཡོད་ནའང་མཚན་མོ་མི་ལ་འཁྱག་སིབ་བེར་འདུག་པའི་ཚོར་སྣང་ཞིག་སྟེར་བ་རེད། ནམ་མཁའི་ཡར་ངོའི་ཟླ་བ་ནི་འཇིག་རྟེན་མི་ཡུལ་གྱི་སྐྱོ་གར་ལ་ལྟ་མི་ཕོད་པའི་ལྟད་མོ་བ་ཞིག་དང་མཚུངས་པར། མཚམས་ལན་རེར་ངོ་གདོང་སྤྲིན་ཕག་ལ་ཡིབ་ཅིང་། མཚམས་ལན་རེར་ངོ་གདོང་སྤྲིན་ཕག་ནས་མངོན་པ་ན། གོས་ལྗང་ལྷུབ་པའི་དབྱུག་འཛིན་གྱི་རས་གཞིའི་ངོས་ལ་སྐྱ་ཐལ་ལེར་དང་ནག་ཤ་ལེར། དྲང་ཤ་སྟག་དང་འཁྱོག་ཤ་སྟག་ཡིན་པའི་རི་མོ་འཇིགས་སྣང་གིས་ཁེངས་པ་མང་བོ་རེས་མོས་སུ་ཕབ་བྱུང་། ཀླུ་འབུམ་སོགས་ཁྱིམ་ཚང་དེའི་ལྟག་རྒྱབ་ཀྱི་གྱང་རྩ་ལ་སོང་སྟེ་ལྟ་སྐབས། ཟླ་འོད་ཀྱི་འོག་ན་ཡན་ལག་བཞི་ལས་མེད་པའི་མི་རོ་གྲུ་བཞི་ཞིག་ཁྲག་དང་བཅས་གན་རྐྱལ་དུ་ཉལ་འདུག། ཁྱིམ་བདག་ཁྱོ་ཤུག་གཉིས་ཀ་དེ་མ་ཐག་ཏུ་བེམ་རོ་དེའི་སྟེང་ལ་འཐམས་ཏེ། དམྱལ་ཟངས་ཀྱི་ཁ་ལེབ་ཕྱེ་བ་ཇི་བཞིན་གཅིག་ལས་གཅིག་གི་སྐད་མགོ་མཐོ་བ་དང་། གཅིག་ལས་གཅིག་གི་སྐད་ཅོར་རྣར་གཟན་པ། གཅིག་ལས་གཅིག་གི་སྐད་གདངས་སྙིང་སྒོར་ཟུག་འདྲ་ཞིག་བྱས་ནས་སྐྱོ་སྡུག་གི་ངུ་སྐད་དྲག་ཏུ་འཕྱུར་བ་ན། ཟླ་བའི་གདོང་ཡང་སྤྲིན་ཕག་ལ་འཛུལ་ཏེ་མི་མཐོང་བར་གྱུར། ཀླུ་འབུམ་གྱིས། དོན་དག་འདི་ཧ་ལམ་ཉིས་ཐོག་ན་གནས་ཚང་གཡར་བའི་མི་དེ་དག་ཡིན་རྒྱུ་རེད། ཅེས་ལུས་སྐེད་པ་དཀྱིལ་ཙམ་བྱས་ཏེ་རླུང་ནག་འཚུབ་མ་ཇི་བཞིན་ཁྱིམ་ཚང་དེའི་ཉིས་ཐོག་གི་རབ་གསལ་ཁར་བུད་པ་དང་། དབྱངས་ཅན་ཁྲོ་མོ་དང་དཀའ་ཐུབ་བརྩི་བོ་གཉིས་ཀྱང་ཁོའི་རྗེས་འབྲངས་ནས་རབ་གསལ་ཁར་མཆོངས། ཅ་ཡུན་ཙམ་འགོར་རྗེས་ཀླུ་འབུམ་དང་དཀའ་ཐུབ་བརྩི་བོ་གཉིས་སླར་ཡང་སླེབས་བྱུང་། བེམ་རོའི་མཐའ་སྐོར་ན་ཡུལ་མིའི་ཚོགས་ཀྱིས་བསྐོར་འདུག། ཀླུ་འབུམ་གྱི་ལག་ན་ཐག་སྣེ་ཐོ་ཐོ་ཡོད་པ་དེ་ཐམས་ཅད་ལ་སྟོན་བཞིན། ཁང་བའི་ནང་ན་ཐག་སྣེ་འདི་མ་གཏོགས་ཅི་ཡང་མེད་པ་རེད། ཅེས་བཤད་པ་ན་མི་ཚོགས་ཁོའི་མཐའ་རུ་རུབ་བྱུང་། ཁྱིམ་བདག་ཁྱོ་ཤུག་གཉིས་ཀྱིས་ཀླུ་འབུམ་གྱི་ལག་གི་ཐག་སྣེ་ལ་ལྟ་བཞིན། འདི་ངེད་ཚང་གི་མ་རེད། ཅེས་ཀླུ་འབུམ་གྱི་ངོ་ལ་ཅེར་ནས། ད་ཅི་ཉལ་ཁ་མི་དེ་དག་ད་དུང་ཡོད་པས་ཟེར། ཡ། ལག་དམར་གནས་ཚང་གཡར་མཁན་དེ་ཚོ་ཡིན་ཤས་ཆེ། དཀའ་ཐུབ་བརྩི་བོ་དང་ན་ཆུང་གཉིས་ཀྱིས་ཁོ་ཚོའི་གསང་བ་འདྲ་ཤེས་སོང་བར་བརྟེན། ཁོ་ཚོས་གསང་བ་འཆོར་དུ་མི་འཇུག་པའི་ཆེད་དུ་དཀའ་ཐུབ་རྩི་བུ་ར་ན་ཆུང་འདི་བདའ་སྟེ་ན་ཆུང་བསད་པ་དང་། དཀའ་ཐུབ་རྩི་བུ་ལག་ལ་མ་ཆུད་པ་དེ་རེད་ཅེས་བསམ་བློ་འབུམ་ཐུང་གིས་མི་རྣམས་ཀྱིས་ཅི་ཡང་མི་སྨྲ་བར་ཡོད་པ་མཐོང་ནས། འགྱོ། འུ་ཅག་བེམ་པོ་ནང་ལ་བསྐྱལ་རྒྱུ་ཟེར་ཟེར། མི་རྣམས་ཀྱིས་སྐད་ཆ་དེ་ཐོས་པ་དང་བེམ་པོའི་གམ་ལ་འགྲོ་གྲབས་བྱེད་སྐབས། མི་ཚོགས་ཀྱི་ཁྲོད་ནས་རྒན་པོ་སྨ་ར་ཅན་ཞིག་གིས་ཀླུ་འབུམ་གྱི་གམ་ལ་ཡོང་སྟེ། ངེད་ཅག་གི་སྡེ་བ་འདི་མཚོན་ན་ལོ་རྒྱུས་ཀྱི་སྟེང་ནས་དོན་རྐྱེན་འདི་འདྲ་ཞིག་བྱུང་མ་མྱོང་། ཁྱད་པར་དུ་ན་ཆུང་ཞེས་པ་འདི་དམར་གསོད་མིག་གིས་མི་བཟོད་པ་ཞིག་བྱས་ཡོད་པས། སང་ཉིན་ཁྱེད་རྣམ་པ་ངེད་ཅག་དང་འགྲོགས་ནས་དར་མདོ་དཔོན་ཚང་ལ་འགྲོ་དགོས་པ་ལ་དགོངས་པ་མི་ཚོམ་པར་མཁྱེན་ཞེས་བཤད་དོ། ཕྱི་ཉིན་སྔ་མོ་ཀླུ་འབུམ་སོགས་ཁྱིམ་བདག་ཆོས་ཕྱུག་གཉིས་གཙོ་བྱས་པའི་ཡུལ་མི་འགའ་དང་མཉམ་དུ་དར་མདོ་དཔོན་ཚང་ལ་གནས་ཚང་ཡ་ང་བ་དེའི་ཕྱིར་སོང་། ལམ་བར་ནས་ཡུལ་མི་དག་གིས་ཁ་བརྡ་བྱས་པ་ལྟར་ན། དར་མདོ་དཔོན་པོ་ལ་སྤུན་མཆེད་གཅིག་ལས་མེད། སྤུན་མཆེད་དེ་མི་བཟང་གསེར་འདྲ་བ་ཞིག་ཡིན་པས་ཕ་རྒན་གྱི་དཔོན་ས་དེར་སྤྲད་ནའང་། ཕ་རྒན་ཤི་རྗེས་དཔོན་ས་ཕུ་བོ་འགྱུར་མེད་རྡོ་རྗེས་འཕྲོགས་སོ། འགྱུར་མེད་རྡོ་རྗེས་བཙས་རྗེས་ཕ་རྒན་གྱིས་སྔགས་འཆང་བླ་མ་ཞིག་གདན་དྲངས་ནས། ཉི་མ་སྐར་མ་དང་ཁྱིམ་མི་སོགས་ཀྱིས་ལོ་རེའི་སྤར་ཁ་བལྟས་ནས། མིང་ལ་འགྱུར་མེད་རྡོ་རྗེ་བཏགས་ནའང་མིང་དེ་མ་འགྱུར་བར། དང་ཐོག་འགྱུར་མེད་རྡོ་རྗེ་རབ་ཏུ་བྱུང་བ་དང་མིང་ལ་ཆོས་དབྱིངས་བློ་གྲོས་བཏགས། དེ་ནས་གྲྭ་ལོག་བྱས་ཏེ་ཇག་ལས་རྐྱང་རྐྱང་བྱས་ཤིང་། དམག་གསོད་རྟ་འདེད་ལ་ཐེ་ཚོམ་སྤུ་ཙམ་ཡང་མེད་པར་བརྟེན། ཚང་མང་ལ་གཤིན་རྗེའི་ངོ་མར་ཐོགས། དེ་ནས་ལག་པ་ཆུ་ནག་གིས་བྲིས་ཤིང་ཆུ་གར་གྱིས་བྱ་སྟེ་ཇག་མཚམས་བཞག་པ་དང་། ནུ་བོའི་དཔོན་ས་འཕྲོག་དེ་ནས་བཟུང་གཤིན་རྗེའི་ངོ་མར་གྱིས་ངོ་ལ་འཛུམ་གྱིས་ཁེངས་ཤིང་། ཐ་ན་དབུགས་ཐོག་ལུག་ཞིག་མཐོང་ནའང་ཁ་ནས་མ་ཎི་ཡིག་དྲུག་གི་ཕན་ཡོན་བཤད་པ་ན། ཡུལ་མི་རྣམས་ཀྱིས་འཛུམ་རིས་ལྷུག་པོར་གྲོལ་བའི་རྒྱ་ནག་ཧ་ཤང་གི་མིང་དེ་ཁོ་ལ་བཏགས་སོ། གནའ་མིའི་ངག་རྒྱུན་ལ་སྐེ་སྨན་བུ་དགུ་ཟེར། དཔོན་པོ་དར་མདོ་ཧ་ཤང་ལ་སྐེ་སྨན་ཡོད་མེད་མི་ཤེས་མོད། འོན་ཀྱང་རྒྱ་ནག་ཧ་ཤང་བུ་ཡི་གཡང་ཟེར་བ་བཞིན་ཁོ་ལ་བུ་དགུ་ཡོད་དེ། བུ་ཆེ་བ་གཡོ་སྒྱུ་ལ་མཁས་པར་བརྟེན་ཁོའི་ལག་རྟེན་དུ་འགྱུར་ཡོད་ཅིང་། བུ་གཅིག་དར་མདོ་དགོན་པའི་སྤྲུལ་སྐུའི་གདན་སར་བཀོད། བུ་གཉིས་ཀྱིས་རྒྱ་དཀར་ནག་དང་སྤུར་རྒྱལ་བོད་སོགས་ཀྱི་རྒྱལ་ཁམས་འགྲིམས་ཏེ་ཚོང་ལས་བྱེད་བཞིན་ཡོད། བུ་གཅིག་འབྲས་སྤུངས་དགོན་པའི་ཆོས་གྲྭར་ཞུགས་ཡོད། བུ་གཅིག་གིས་སྔགས་འཆང་གི་ཚུལ་བཟུང་སྟེ། རག་ཤིའི་ཕྲེང་བ་ཟབ་པོ་ཞིག་སྐེ་བསྐོན་ཏེ་གནས་ངེས་མེད་འགྲིམ་གྱིན་འདུག་འཕྲོ་ལྷག་གི་བུ་གསུམ་ནི་ཁ་ན་གསོད་གཏུབ་ཆོམ་གསུམ་ལས་མེད་པའི་མགོ་སྟོང་གསུམ་ཡིན་པས། ས་ཆ་དེའི་མི་རྣམས་ཀྱིས་རེག་མི་ཕོད་པའི་ཁྱི་སྐྱག་ཤ་སྟག་ཏུ་འགྱུར་ཡོད། སྤྱིར་ཀླུ་འབུམ་གྱིས་སྐད་ཆ་དེ་གོ་བ་དང་དར་མདོ་ཧ་ཤང་ལ་ཡིད་མི་རངས་ནའང་། ཡར་ལུང་གྱེན་ལ་འགྲོ་ན་ཡར་ལ་ཤམ་པོ་བསྟེན་དགོས་ཟེར་བ་ལྟར། ཡུལ་མི་རྣམས་དང་མཉམ་དུ་དར་མདོ་དཔོན་ཚང་ལ་ཁ་གཏད་དེ་སོང་། ཁོ་ཚོ་རི་ལུང་འགའ་བརྒྱུད་དེ་གདོང་ཁ་ཞིག་ལ་བུད་པ་ན། དར་མདོ་མཁར་གྲོང་མཐོང་བྱུང་། དར་མདོ་མཁར་གྲོང་ནི་ནགས་རིའི་མཐའ་བཞི་བསྐོར་ཡོད་པའི་དར་མདོ་ཆུ་འགྲམ་གྱི་ཐང་ཡངས་ཤིག་ན་ཆགས་འདུག་མཁར་གྲོང་དེ་ཤོར་དུས་གང་མང་སྤུངས་པ་བཞིན་ཁང་ལེབ་དང་ཁང་བརྩེགས་ཀྱིས་གྲུབ་པ་ཞིག་ཡིན་ལ། སྒོ་དྲུང་ངམ་ཁང་ཐོག་ཐམས་ཅད་ན་དར་ལྕོག་ལྷབ་ལྷུབ་ཏུ་བསྐྱོད་ཅིང་། སྲང་མདོ་ན་རྡོ་འབུམ་ར་འབུམ་ཁང་སོགས་ཐར་ཐོར་དུ་བརྩིགས་ཏེ། མདའ་ཤིང་དང་མུ་ཐག་གིས་བརྒྱན་འདུག་སྡེ་འདབས་ཀྱི་མ་ཎི་ཁང་གི་སྒོ་ནང་ན་ངག་མི་དལ་མ་ཎི་བགྲང་བ། ལག་མི་དལ་འཁོར་ལོ་བསྐོར་བའི་རྒན་མོ་འགའ་དང་། གཡུས་ཁ་ན་མི་ཆ་མེད་ལ་ལྟད་མོ་ཕུར་ཚུགས་སུ་ལྟ་བའི་བྱིས་པ་སོགས་ཀྱིས་ཁོ་ཚོར་མིག་ཟུང་སྐྱ་ཐལ་ལེར་དང་ནག་རིག་གེར་ལྟ་བ་དེས་ན། ཁོ་ཚོ་ནི་མུ་ཐག་ལ་བརྟེན་ནས་འོད་ཟེར་ལྷ་ནས་འཇིག་རྟེན་མི་ཡུལ་ལ་སླེབས་པ་འགའ་ལོས་ཡིན་སྙམ། ཁོ་ཚོ་དར་མདོ་དཔོན་ཚང་གི་སྒོ་དྲུང་ལ་སླེབས་པ་དང་། དཔོན་ཚང་གི་སྒོ་སྲུང་ཞིག་དར་མདོ་ཧ་ཤང་ལ་ཕྱིར་བཞུགས་སོ། ཀླུ་འབུམ་གྱིས་ཤིང་དང་རྡོ་རྐྱང་རྐྱང་ལས་བཟོས་པའི་དཔོན་ཚང་གི་མཁར་རྫོང་ལ་ལྟ་བཞིན། དགེ་བཅུ་ཚང་བའི་ས་ཞིག་ཡིན་ནའང་མཁར་རྫོང་ཡང་འདི་འདྲ་སྐྲུན་ལས་དགོས་སྙམ་སྐབས། དཔོན་ཚང་གི་གཉེར་བ་དེ་སླེབས་ནས་ཁོ་ཚོ་ནང་ལ་གདན་དྲངས། སུམ་ཐོག་བཞི་སྐོར་ཡིན་པའི་ཁང་མིག་ཆེ་དེའི་ལྷས་རའི་ནང་ལ་སླེབས་པ་དང་། གཡས་གཡོན་སོགས་ན་འཁོར་གསུམ་བསྐོར་ཅིང་ཁྲབ་རྨོག་གྱོན་པའི་དམག་མི་50་ཙམ་གྲལ་མགོའི་འབག་སྐུ་ཇི་བཞིན་ཀྲོང་ངེར་ལངས་འདུག་ཀླུ་འབུམ་སོགས་ཀྱིས་ཡུལ་མི་རྣམས་ཀྱི་ལད་མོ་བྱས་ཏེ་ར་བ་ཕྲག་པར་འཕངས་ཤིང་། ཞྭ་མོ་ལག་ལ་བཟུང་ནས་ཉེ་ཐོག་གི་ཚོམས་ཆེན་དུ་སླེབས། མི་ཆེན་གྱི་ངོ་ལ་མ་ལྟ། བྱ་ཆེན་གྱི་མཇུག་མར་མ་འཇུ་ཟེར་བ་ལྟར། ཁོ་ཚོས་ཀྱང་མདའ་འདྲ་བའི་རང་ལུས་དེ་གཞུ་བཞིན་དུ་ཕྱོགས་ཏེ། པུས་མོའི་ལྷ་ང་ས་ལ་བཙུགས་པ་ན། བུ་ཕྲུག་དམར་གསོད་བྱེད་པའི་ཁྱོ་ཤུག་གཉིས་ཀྱིས་ངུ་ཤུམ་དང་བཅས་དར་མདོ་དཔོན་པོ་ལ་སྲོག་རྟེན་དང་མཚུངས་པའི་གཅེས་ཕྲུག་གཅིག་པུ་དམར་གསོད་བྱས་པའི་གནས་ཚུལ་ཞིབ་ཏུ་ཞུས་སོ། ཡུད་ཙམ་འགོར་རྗེས་དར་མདོ་ཧ་ཤང་གིས། ཨང་ཧོ། གནས་ཚང་གཡར་ནས་མི་ཚད་ད་རུང་སྦྱིན་བདག་ཚང་གི་བུ་ཆུང་གི་སྐེ་འབྲེག་པ་དེ་ཅི་འདྲའི་ཤ་རྩེ་རྒྱུ་མེད་པའི་སྡུག་ལས་ཤིག་རེད་ཨང་། ཞེས་རང་གི་བུ་བསད་ཀྱང་རྔམ་པ་དེ་འདྲ་ཞིག་མི་འཆོར་བའི་རྔམ་པ་རིང་བོ་ཞིག་འཐེན་རྗེས། ཀླུ་འབུམ་སོགས་ལ། རྐུ་མར་སྡིག་པ་གཅིག་ར་རྒྱུ་བདག་སྡིག་པ་བརྒྱ་ཡོད་ཟེར་བས། དོན་དག་འདི་ཁྱོད་ཚོས་ཁོ་ཚང་ནས་གནས་ཚང་གཡར་རྒྱུ་བྱུང་བ་ཡིན་པས་ན། ཁྱོད་ཚོས་ཁྱོད་ཚོ་ནི་ས་ཆ་གང་ནས་ཡིན་པ་དང་ད་གང་ང་འགྲོ་རྒྱུ་ཡིན་པ། མིང་ལ་ཅི་ཟེར་བ་སོགས་ང་ལ་མ་གསང་མ་སྦས་པར་གསལ་བོར་སྙོལ་ཅིག་ཟེར་སྐབས་ཀྱང་ངོ་ལ་འཛུམ་མེ་ཏོག་འདྲ་བ་ཞིག་བཞད་འདུག་དེར་བསམ་བློ་འབུམ་ཐུང་གིས་དར་མདོ་ཧ་ཤང་གིས་དྲིས་པ་ལྟར་ངག་གི་མདུད་པ་གྲོལ་ནས་སྐད་ཆ་མགོ་རྔ་མ་དང་བར་སྐེད་པ་ཚང་བ་ཞིག་བཤད་སྐབས། ཀླུ་འབུམ་གྱིས་མགོ་བོ་ཡར་བཏེགས་ནས་དར་མདོ་ཧ་ཤང་ལ་ཞིབ་ལྟ་ཞིག་བྱས། དར་མདོ་ཧ་ཤང་ནི་བགྲེས་པོ་60་ཡན་ལ་སོན་པ་ཞིག་སྟེ། ཞལ་རྗེ་བཙུན་བྱམས་མགོན་ལས་བྱམས་བརྩེ་གདམས་པ་དང་། གཏམ་འཇམ་དབྱངས་དམར་སེར་ལས་སེམས་ངོར་འབབ་པ་བཤད་མཁན་ཞིག་རེད། དུས་ཚོད་ཀྱིས་རྒྱ་ནག་ཧ་ཤང་ལས་དྲན་རྒྱུ་མེད་པ་ཞིག་ཡིན་མོད། འོན་ཀྱང་ཁོའི་མིག་ཞིབ་ན་མི་དཀྱུས་མ་ཞིག་གིས་མཐོང་བར་དཀའ་བའི་རྩུབ་སྤྱོད་ཀྱི་འོད་སྣང་ཞིག་སྦས་འདུག་དར་མདོ་ཧ་ཤང་གི་གཡས་ཕྱོགས་ན་དཔོན་ཚང་གི་དབུ་བླ་སྟེ། གཉན་དང་མཐུ་རྩལ་ལག་དང་། ཧམ་ཤི་ཕག་འགྱེལ་ངག་ན་ལོས་ཡོད་སྙམ་པའི་སྔགས་འཆང་གི་ཚུལ་བཟུང་བ་ཞིག་བཞུགས་ཤིང་། ལྟག་རྒྱབ་ན་ཁམས་ལས་བྱས་པའི་ར་བ་མགོ་ལ་དཀྲིས་ཏེ། ལག་གདུབ་ལྟ་བུའི་རྣ་ལོང་རེ་གཡོན་ལ་བཏགས་ཡོད་པའི་གསར་རྒོད་རི་རྐྱང་ལས་གཡོ་སྒྱུ་ཆེ་བ་དང་། དོམ་སྨྱོན་ལས་གདུག་རྩུབ་ཆེ་བ་གསུམ་གྱིས་ལག་ཟུང་མཆན་འོག་ལ་བསྣོལ་ཏེ། སུན་སྣང་དང་བཅས་ཀླུ་འབུམ་སོགས་ལ་བལྟས་འདུག་དར་མདོ་ཧ་ཤང་གིས་བསམ་བློ་འབུམ་ཐུང་གིས་ཀླུ་འབུམ་ཞེས་ངོ་སྤྲོད་མཚམས་སྦྱོར་བྱས་པ་དེ་ཐོས་རྗེས། རྐུབ་ལ་ཚེར་མ་ཟུག་པ་བཞིན་སྐད་ཅིག་དེ་ཉིད་ཡར་ལངས་ཏེ་ཀླུ་འབུམ་ལ། ཀླུ་འབུམ། ཨ་ཨ་ཧ་ཧ་ཧ། ཤཱཀྱ་ཐུབ་པ་ཡན་ན་ལྷ་མེད་པ་དང་ཀླུ་འབུམ་མི་དགོས་ཡན་ན་བུ་མེད་ཟེར་བ་དེ་ཁྱོད་ཡིན་ནམ། དངོས་གནས་བསོད་ནམས་མེད་ན་སྟོན་པ་སྒོ་ནང་ཕེབས་ཀྱང་མཇལ་མི་ཐུབ་ཟེར་བ་དེ་ཅི་མ་བདེན། ཁྱོད་རང་འོ་བརྒྱལ་ལ་བཏབ་པ་དེར་བཟོད་བསྲན་བྱེད་རོགས་ཞེས་ཀླུ་འབུམ་གྱི་གམ་དུ་སླེབས་ཤིང་། སྔོན་ཆད་ངེད་ཅག་གི་ས་ཆ་འདི་ཆེ་ས་ཆེ་ཟིག་ཡིན་མོད། འོན་ཀྱང་དེང་སང་དུས་སྙིགས་ཀྱིན་སྙིགས་ཀྱིན་ཕུག་ནས་འུག་པ་སྐྲག་པ་དང་། མདའ་ནས་སྤྱང་ཀི་ངུ་བ། བར་ནས་བ་ལང་འཚེར་བ་སོགས་ལྟས་ངན་18་དུས་གཅིག་ལ་བསྟན་པ་དང་མཉམ་དུ། ཆམ་པ་ཇག་པ་ཡར་རྒྱུག་མར་རྒྱུག་དང་། མི་ཤི་རྟ་འགྱེལ་གཅིག་རྗེས་གཉིས་མཐུད། ཐན་པ་དང་ཁངས་ཆག་གཅིག་འཕྲོ་གཅིག་བྱུང་གིན་འདུག་པས། སྐྱེས་མཆོག་དམ་པ་ཁྱོད་ཉིད་ཀྱིས་ཐུགས་བསམ་དཀྲུགས་པ་ལ་ཐུགས་རྒྱལ་མ་བཞེངས་ཞེས་ཟེར་བ་དང་། ལག་ཟུང་གིས་ཀླུ་འབུམ་བསྐྱོར་ཏེ་ལངས་དུ་བཅུག་ཨོ་ལེ། དཔོན་པོ་བཟང་ན་འབངས་མི་ཡི་སྐྱིད་དྲ། ཕ་མ་བཟང་ན་བུ་ཕྲུག་གི་སྐྱིད་ཡིན་པས། ཁྱེད་ཚང་གིས་ཐན་ལྟས་དེ་དག་ལ་ཟློག་ཐབས་ཤིག་མི་རྙེད་དམ། ཞེས་ཀླུ་འབུམ་ཡང་ལངས་པ་དང་སྐད་ཆ་དེ་དྲིས་བྱུང་། དར་མདོ་ཧ་ཤང་གིས་བྱམས་སྙིང་རྗེ་ལྷུག་པར་མཚོན་པའི་འཛུམ་མདངས་མེ་ཏོག་འདྲ་བ་ཞིག་བསྟན་རྗེས། གཡོག་པོ་རྒྱག་ན་བྲོ་རྡུང་དྲན། སྤྲང་བོ་རྒྱག་ན་གླུ་ལེན་དྲན་ཟེར་བ་བཞིན། འདི་ཐམས་ཅད་ང་རང་བཟང་གི་མང་སོང་བས་ལན་པ་རེད། ཡིན་ན་ར་མར་གྱུར་སེམས་ཅན་ཐམས་ཅད་ལ་ཁྲིམས་རྔ་བརྡུངས་ན་རྣ་ལ་གཟན་པ་དང་། ཁྲིམས་འགའ་བསྟན་ན་རྒྱབ་ལ་རྒྱུ་བར་དོགས་ནས་ཁྲིམས་ལས་ཀྱི་བྱ་བ་སྟབས་གཅིག་ལ་བསྐྱུར་བ་ཡིན་མོད་ཟེར་སྐབས། དབྱངས་ཅན་ཁྲོ་མོས་དར་མདོ་ཧ་ཤང་དང་ཀླུ་འབུམ་གྱི་ཕར་བཤད་ཚུར་བཤད་ལ་གཏན་ནས་ཡིད་མ་རངས་པར། གདོང་ལ་སྤྲིན་ནག་འཐིབས་ཤིང་སེམས་ལ་མེ་ལྕེ་འབར་བཞིན། ཡུལ་ཁམས་སྐྱོང་བའི་དཔོན་པོ་ལ་མཚོན་ན། དགྲ་ཐོག་ལ་རྣོ་དབལ་རལ་གྲི་ར། འབངས་མི་ཨ་འཇམ་ཚ་རུ་མ་བྱས་ན། དགེ་སྡིག་གཉིས་ཀྱི་གོ་མི་ལྡོག་གམ། དར་མདོ་ཧ་ཤང་གི་ལྟག་རྒྱབ་ན་ལངས་ཡོད་པ་ནི། སྣ་མགོ་ན་སྤུ་ཞིག་ཡོད་འདུག་ཟེར་མི་ཉན་པའི་གསར་བུ་གསུམ་ཡིན་པས། དབྱངས་ཅན་ཁྲོ་མོས་དགའ་མདོག་མི་སྟོན་པའི་ཁར། ད་དུང་སྐད་ཆ་གཡོ་འདྲ་བ་བཤད་པ་དེར། ཞེ་ཁྲོ་ཞེ་ནས་ལངས་ཤིང་ཁ་སྤོ་ཁ་ནས་ལངས་ཏེ། ཞེ་སྡང་གི་མིག་ཞགས་དུས་གཅིག་ལ་དབྱངས་ཅན་ཁྲོ་མོའི་སྟེང་ལ་བཏབ་བྱུང་། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོས་བཤད་པའི་སྐད་ཆ་ལྗིད་སོང་སྙམ་ནས་ཁ་འགོག་པའི་སྟ་གོན་བྱེད་སྐབས། དར་མདོ་ཧ་ཤང་གིས་གཡས་གཡོན་གྱི་སྤོ་ལངས་ནས་འགལ་གྲབས་བྱེད་པའི་གསར་བུ་སྟག་འདྲ་བ་རྣམས་ལ་སྡང་མིག་གིས་བགྲད་ཙམ་བྱས་པ་དང་། གདོང་གི་འཛུམ་མ་ཡལ་བར་དབྱངས་ཅན་ཁྲོ་མོ་ལ། སྲས་མོ་འདིས་བཤད་པ་ཉན་ཤེས་ན་དམ་པའི་ཆོས་ལས་ལྷག་པ་ཟིག་རེད། རྔ་ལ་དབྱུག་པས་བརྡུངས་ན་མི་སྐྲག་པའི་ཐབས་མེད་པ་དང་། ཤིང་ལ་སྟ་རེ་བསྣུན་ན་མི་འགྱེལ་བའི་ཐབས་མེད་པས། དེ་རིང་ནས་བཟུང་རང་གི་ས་ཐོག་ནས་ཁྲིམས་མེད་ལུགས་མེད་ཅིག་སྡོད་དུ་འཇུག་ན་དཀོན་མཆོག་གསུམ། འཆི་མེད་དུག་རྡོ་ལགས། ཁྱོད་ཀྱིས་དམག་50་ཁྲིད་དེ་ཁྱིམ་བདག་འདི་ཚང་ལ་སོང་སྟེ་མི་གསོད་ཀྱི་ལག་དམར་དེའི་རྗེས་ཤུལ་ཙམ་ཨེ་རྙེད་ལྟོས་ཟེར་བ་དང་། ཁོའི་བུ་བདུན་པ་འཆི་མེད་དུག་རྡོས་ལགས་སོ་ཞེས་བུད་སོང་ངོ་། དར་མདོ་ཧ་ཤང་གིས་ཀླུ་འབུམ་སོགས་ལ། མི་གསོད་གནམ་གྱིས་མི་ཁོབ་ཟེར་བས། ལག་དམར་དེ་གཤོག་པ་ཐོགས་ཀྱང་འཕུར་ས་མེད་པ་དང་། རྨིག་བཞི་ཐོགས་ཀྱང་འགྲོ་ས་མེད། འགྱོ། ཐོག་མར་གསོལ་ཁང་གསོལ་ཇ་བཞེས་པར་ཕེབས་རོགས་ཟེར། བུ་ཤི་ཟིན་པའི་ཁྱིམ་བདག་དང་ཡུལ་མི་རྣམས་ཀྱིས་དར་མདོ་ཧ་ཤང་ལ་ཞུ་ཕྱག་རེ་ཕུལ་ཏེ་རང་ཡུལ་ལ་ལོག་ཀླུ་འབུམ་སོགས་དར་མདོ་ཧ་ཤང་གི་རྗེས་འབྲངས་ནས་གསོལ་ཁང་དུ་སོང་། སྔ་མོ་ཉི་མ་དྲོད་ལ་བབས་པ་དང་དར་མདོ་གྲོང་རྡལ་ནི་འདུ་འཛིས་ཁེངས་འདུག་རྒྱ་དཀར་ནག་དང་ཁ་ཆེ། བལ་ཡུལ་སོགས་ཀྱི་ཚོང་བ་རྣམས་ཀྱིས་ཚོང་རྫས་ཀླུ་ཡུལ་ནས་ཀྱང་མཐོང་དཀའ་བ་གང་མང་བཤམས་ཏེ་ཉོ་མི་རྣམས་ཀྱི་རྣམ་འགྱུར་ལ་བལྟས་འདུག་ཁྲིག་གདན་འདྲ། ར་པགས་རུས་པགས། ཅ་ནེ། ཕྲེང་བ། སོ། ཐོམ་བུ་སོགས་ཚོང་རྫས་ཐ་ཆུང་བཙོང་བའི་ཚོང་བ་རྣམས་ཀྱིས་སྐད་གསང་མཐོན་པོས་རང་ཉིད་ཀྱི་ཚོང་རྫས་ལ་བསྟོད་བསྔགས་བྱེད་པ་དང་། ཚོང་རྫས་ཀྱི་རིན་གོང་ཕར་བསྟོད་ཚུར་ཕབ་བྱེད་ཀྱིན་འདུག་ཀླུ་འབུམ་དང་བསམ་བློ་འབུམ་ཐུང་། དབྱངས་ཅན་ཁྲོ་མོ། དཀའ་ཐུབ་རྩུབ་བུ་སོགས་ཚོང་རར་སླེབས་ཤིང་། མིག་ཟུང་འཕྲལ་དུ་འཇུག་པའི་ཚོང་ཟོག་ལ་ལྟ་བཞིན་པའི་སྐབས་དེར། མདུན་ཕྱོགས་ནས་འུར་ཆི་ལེ་སོང་བ་དང་། གསར་བུ་སྟེ་ཤམ་ཅན་འགའ་ཡིས་ཚོང་ཁང་ཞིག་ལས་ཚོང་གཡོག་ཅིག་འཕྲང་ལ་དྲུད་དེ། སྙིང་རྗེ་སྤུ་ཙམ་ཡང་མེད་པར་གཅར་རྡུང་སྐོར་གསུམ་བྱེད་ཀྱིན་འདུག་ཀླུ་འབུམ་སོགས་ལྟད་མོ་ལ་དགའ་བའི་མི་ཚོགས་དང་མཉམ་དུ་ཚོང་ཁང་དེའི་སྒོ་དྲུང་ལ་རུབ་པ་ན། དབྱངས་ཅན་ཁྲོ་མོས་ཐང་ན་འགྲེ་ལོག་བྱེད་ཅིང་ཁ་ནས་ཞུ་བ་ཡང་ཡང་བྱེད་པའི་ཚོང་གཡོག་དེ་ལ་སྙིང་རྗེ་གཏིང་ནས་ཤོར་ཏེ། གསར་བུ་གདུག་རྩུབ་ཅན་ཞིག་ལ་འགྲམ་ལྕག་གིས་ཅལ་སྒྲ་སྒྲོག་པ་ཞིག་བགྱིས་ཤིང་། ཅལ་སྒྲ་དེས་དེར་ཡོད་ཐམས་ཅད་ཀྱི་འདྲེན་བྱེད་གཡོ་བ་མེད་པར་ཁོ་མོའི་སྟེང་ལ་འཁོར་དུ་བཅུག་ལ་ལའི་མཐོང་སྣང་ལ་དབྱངས་ཅན་ཁྲོ་མོ་ནི་ལྷ་ལས་བབས་པའི་ལྷ་མོ་གར་མཁན་མ་དང་། ལ་ལའི་མཐོང་སྣང་ལ་དབྱངས་ཅན་ཁྲོ་མོ་ནི་སེང་གེ་ལ་བཅིབས་ནས་ཡོང་བའི་སྲིན་མོ། ལ་ལའི་མཐོང་སྣང་ལ་དབྱངས་ཅན་ཁྲོ་མོ་ནི་སེན་མོའི་བར་ནས་ཤུགས་ཀྱང་མི་ཆོད་པའི་རྒྱལ་པོའི་སྲས་མོ་སོགས་ མཐོང་སྣང་འདྲ་མིན་སྣ་ཚོགས་དང་བསམ་ཚུལ་འདྲ་མིན་སྣ་ཚོགས་སྐྱེ་བའི་མོད་ལ། ས་རུ་མགོ་ཁྲ་ས་ཞིང་ལ་འཐམ་པ་བྱུང་འདྲ་ཞིག་གིས་དབྱངས་ཅན་ཁྲོ་མོ་ལ་སྣ་དགོད་ཞིག་བྱས་ཏེ། ཧེ་ཧེ། བྱ་ཡོད་ས་ནས་བུང་བའི་ནམ་ཚོད་འཛིན་སྲོལ་མེད་པ་དང་། བུ་ཡོད་ས་ན་བུ་མོའི་དཔའ་རྟགས་སྟོན་སྲོལ་མེད། ངས་བལྟས་ན་ཁྱོད་ཡང་མིན་ན་ཕོ་ཤེད་ཁྱབ་པའི་མོ་ཡིག་ཟིག་རེད་དྲ། ཡང་མིན་ན་གནས་དབུ་མ་ཆོད་པའི་བུ་མོ་གོར་གི་ཟིག་རེད། ཅེས་དབྱངས་ཅན་ཁྲོ་མོའི་གམ་དུ་བསྟད་པ་དང་། ཡ། ཤོག་ཤོག་ཤོག་ཁྱོད་ང་ལྟ་བུའི་རྩལ་ཆེན་ཡིན་དགོས་ལ་འཁྲབ་པ་བཟང་སོང་། ངའང་ཉལ་རོགས་པུས་མོ་སྐྱ་རིས་ར་འགྲོ་རོགས་གྲིབ་མ་ནག་རིས་ཀྱི་ཕོ་རྐྱང་ཟིག་ཡིན་ཡ། ཆུ་ཆེན་ཨུ་སྒྲ་ཆེ་རུང་ཟམ་པའི་འོག་ནས་བཞུར་དགོས་ནི་རེད། བུ་མོ་མགོ་འཕང་མཐོ་རུང་མགོ་ཆ་གི་འོག་ནས་ཉལ་དགོས་ནི་རེད་ཟེར། དབྱངས་ཅན་ཁྲོ་མོས་ཆག་གཏམ་དེ་ཐོས་པ་དང་། སྦྲང་ནག་ཅིག་མིད་པ་ཇི་བཞིན་ཧི་མ་ལ་རྒྱུ་མའི་བྱིའུ་ཚང་གི་བར་ནས་ཞེན་པ་ལོག་པའི་མོད་ལ། ཀླུ་འབུམ་གྱིས་བཟོད་གླགས་མེད་པར་ལག་གཡས་ཀྱི་རྩལ་ཆེན་གཡས་མགོ་ཟེར་བ་དེའི་དཔུང་རྩར་འཇུས་ནས་ཤུགས་ཀྱིས་བསྐོར་བ་ན། རྩལ་ཆེན་གཡས་མགོ་ནི་དཔའ་ཆེན་གྱིས་འཁོར་ལོ་བསྐོར་བ་བཞིན་བྱི་ལ་མིག་འོག་ལ་མི་ཟིན་པ་ཞིག་འཁོར་བྱུང་། ལྟད་མོ་བ་རྣམས་ཀྱིས་རྩལ་ཆེན་གཡས་མགོ་བྱི་ལ་འཁོར་བ་ལྟ་བཞིན། ལ་ལས་ཁ་གདངས་པ་དང་ལ་ལས་མིག་ཅེར། ལ་ལས་སྔོན་ལ་བཙངས་ནས་ལྟད་མོ་ངོ་མཚར་ཅན་དེ་ལྟ་འཁྲབ་བྱེད་སྐབས། རྩལ་ཆེན་གཡས་མགོའི་མིག་ནང་ལ་མུན་ནག་འཐིབས་པ་དང་། རང་ལུས་འདོམ་པ་གང་བོ་དེ་གཏིང་ཞབས་མེད་ཀྱི་ས་འོག་ལ་ཐིམ་པའི་ཚོར་སྣང་ཞིག་ཇེ་དམན་དུ་ཤར་བ་དང་མཉམ་དུ་ཅི་ཡང་མི་ཤེས་པར་གྱུར། ཅ་ཡུན་ཙམ་ལ་འཁོར་རྗེས་རྩལ་ཆེན་གཡས་མགོ་རུས་པ་མེད་པའི་ཤ་གཟུགས་ཇི་བཞིན་ཐང་ལ་འགྱེལ། ས་རུ་དེ་དག་དང་ཐོག་ཧ་ལས་པ་དང་། དེ་ནས་གླ་འཁྱམས་པ་ཇི་བཞིན་འགྲོ་གྲབས་བྱེད་སྐབས། ཀླུ་འབུམ་གྱིས། ཇག་པས་ཇག་པ་འཕྲོག་པ་མེད། རོགས་པས་རོགས་པ་བསྐྱུར་བ་མེད་ཟེར་ཡང་། ཁྱོད་ཚོས་རང་གི་གྲོགས་པོ་བསྐྱུར་རྒྱུ་ཡིན་ནམ། ཞེས་བཤད་པ་དང་། ས་རུ་འགས་ཁ་ཕྱིར་འཁོར་ཏེ་མིག་གིས་ཀླུ་འབུམ་ལ་ལྟ་ཞིང་། ལག་པས་རྩལ་ཆེན་གཡས་མགོ་སྐྱོར་མ་དྲི་ཅིག་བྱས་ནས་བྲོས་པ་རེད། ཚོང་ཁང་དེའི་ནང་ནས་རྒད་པོ་ལོ་60་ཡས་མས་དང་ངོ་ལ་སྐྱོ་སྡུག་གིས་ཁེངས་པ་ཞིག་བུད་དེ། ཀླུ་འབུམ་སོགས་ལ་གུས་པ་དང་བཅས། དྲིན་ཆེན་གཡང་རྒན་རྣམ་པ། ཁྱེད་ཅག་གིས་དེ་རིང་དོན་དག་འབྱུང་དུ་མ་བཅུག་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ད་ནང་ང་ཕེབས་པ་ཇ་དཀར་ཡོལ་གང་བཞེས་རོགས། ཟེར། ཀླུ་འབུམ་སོགས་ཀྱིས་ས་རུ་དེ་དག་གི་ཐུབ་ཚོད་བྱེད་ལུགས་དང་རྒད་པོ་དེའི་ངོ་ལ་སྐྱོ་སྡུག་གིས་ཁེངས་ལུགས་ལ་བལྟས་ན། གསང་བ་སྨྲ་མི་ཤེས་པ་ཞིག་ཡོད་སྲིད་སྙམ་སྟེ་ཚོང་ཁང་གི་ནང་ལ་སོང་། ཚོང་ཁང་དེའི་ནང་གི་གཡས་ལོགས་ཀྱི་གློ་སྒོ་ཡོལ་བ་དང་ལྡན་པ་ཞིག་གི་ནང་ལ་སོང་བ་ན། དེ་ནི་ཇ་དག་ཅིང་ཚ་ཐབ་ཡོད་པའི་ཁང་བ་གྱན་སྣ་གཉིས་ཐལ་ཅན་ཟིག་རེད། ས་གདན་སྲབ་པོ་ཞིག་བཏིང་ཡོད་པའི་ཚ་ཐབ་སྟེང་ན་ཅོག་ཙེ་ཚོན་རིས་མ་ཞིག་བཞག་ཡོད། ཀླུ་འབུམ་སོགས་ཚ་ཐབ་སྟེང་ལ་བུད་དེ་ཅོག་ཙེའི་མཐའ་སྐོར་དུ་སྐྱིལ་ཀྲུང་བྱས་ནས་བསྡད་པ་དང་། དབྱངས་ཅན་ཁྲོ་མོ་དང་ཚོང་བ་གཉིས་ཚ་ཐབ་ཀྱི་བར་ཆོད་ཁ་ནས་ཞེ་སྐྱིད་ཞིག་བྱས་ནས་བསྡད། ཚོང་གཡོག་ཆུང་ཆུང་ཞིག་གིས་རེམ་པ་ཅོག་ཙེའི་སྟེང་རྩམ་སྒམ་ར་ཤིང་ཏོག་མིང་མི་ཐོགས་པ་སྡེར་མ་གང་བཞག་རྗེས། མི་རེ་ལ་དཀྲུག་ཇ་མངར་མོ་དཀར་ཡོལ་གང་རེ་དྲངས་བྱུང་། དབྱངས་ཅན་ཁྲོ་མོའི་ངོ་ལ་སྐྱོ་སྣང་དང་ངག་ན་ཤུགས་རིང་ལས་མེད་པའི་ཚོང་བ་རྒན་པོ་དེ་བལྟས་ནས། ས་ཆ་འདི་ཡུལ་མཐའ་འཁོབ་ཅིག་མིན་ཡང་། སྔར་དགོང་མོ་གནས་ཚང་གཡར་ས་ནས་ན་ཆུང་ཞིག་གི་མགོ་བྲེགས་པ་དང་། དེ་རིང་དཔོན་ཚང་དང་ཐག་མི་རིང་བའི་ཚོང་ར་ནས་ཚོང་གཡོག་ལ་རྙོག་བཞིན་པ་སོགས་ལ་བལྟས་ན། གསང་བ་ཡ་མཚན་ཞིག་ཡོད་སྲིད་སྙམ་སྟེ། ཨ་མྱེས་ཚོང་བ་ལགས། ངོ་ལ་སྐྱོ་སྡུག་གིས་ཁེངས་ཏེ་ཚིག་གཅིག་ཀྱང་མི་སྨྲ་བའི་རྒྱུ་མཚན་ཅི་ཡིན་ཞེས་དྲིས། ཚོང་བ་རྒད་པོ་དེས་སྣ་ཐལ་ཞིག་རྔུབ་རྗེས་སྐྱོ་ངག་གི་སྣང་ལ་ཁད་བྱེད་བཞིན། མགོ་ཐོག་དངུལ་སྲང་ཆིག་ཁྲི་བྱ་སོང་བས་ད་ཆི་བྱ། ངས་ནམ་གྱིས་རང་སྲོག་དམར་བོ་ཕུལ་ཀྱང་ཚབ་ཐུབ། ཞེས་དབུགས་རིང་ཞིག་བྱུང་བ་དང་མགོ་བོ་དང་ཁར་སྨད་དེ་འཇོག་རྒྱུ་མེད་པར་གྱུར། དཀའ་ཐུབ་རྩེ་བས་ལྕེ་ཞིག་བསྣར་ཏེ། ཨ་ལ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 ། མགོ་ལ་དངུལ་སྲང་ཆིག་ཁྲི་བྱ་དོན་ཅི་ཡིན། འཇིག་རྟེན་བཙལ་ཡུལ་དང་བཙལ་ན་རྙེད་ཡུལ་ཡིན་ཟེར་བ་བདེན་མོད། འོན་ཀྱང་དངུལ་སྲང་དེ་འདྲ་མང་ཞིག་གང་ང་བཙལ་དུ་འགྲོ་ཟེར། ཚོང་བ་དེས། ཅེས་ཤུགས་རིང་ཞིག་འབྱིན་རྗེས། བཤད་ན་རིང་འགྲོ་བ་རེད། ཅེས་གནའ་དེང་ཀུན་ལ་གོ་མ་མྱོང་བའི་གླང་ལོག་བཏབ་པའི་གཏམ་རྒྱུད་ཅིག་བསྙད་བྱུང་། ཚོང་ཁང་དེའི་ཚོང་བ་དཔོན་གཡོག་རྣམས་མི་གཞུང་དྲང་ཚེགས་ཡངས་གཞན་གྱི་བློ་གཏོད་རུང་བ་འགའ་ཡིན་པར་བརྟེན་ཚོང་ཧ་ཅང་འཁོར་བ་དང་། ཚོང་སྒོ་ཡང་ཉིན་རེ་ལས་ཉིན་རེ་བཟང་བའི་མོད་ལ། ཚོང་ཁང་དེའི་དཔོན་ཚང་ལ་གོང་བདེ་མོ་བྱས་ནས་བཙོང་དགོས་ཞེས་དཔོན་ཚང་གིས་ཡང་ཡང་བསྐུལ་བྱུང་། ཚོང་བ་དཔོན་གཡོག་རྣམས་ཀྱིས་ཚོང་ཁང་ནི་ཕ་མེས་ཀྱིས་ངེད་ཅག་ལ་འཚོ་རྟེན་དུ་བསྒྲིགས་པ་ཡིན་པས་ཅི་མིན་འདི་མིན་མེད་པར་བཙོང་མི་རུང་ཞེས་ལན་སློག་པ་ཡིན། དེ་ནས་ལོ་ཕྱེད་འགོར་རྗེས་ལྷ་ས་ནས་རྒྱ་ནག་རི་བོ་རྩེ་ལྔ་མཇལ་དུ་སོང་བའི་མཇལ་བ་རྒྱུ་སྟོབས་ཅན་ཞིག་དར་མདོ་སླེབས་ཤིང་། མཇལ་བ་རྒྱུ་སྟོབས་ཅན་དེ་ཚོང་ཁང་དུ་ཐེངས་འགའ་ལ་ཉོ་ཆ་རྒྱག་ཏུ་ཡོང་རྗེས་ཚོང་བ་རྣམས་དང་ཆ་ཡོད་དུ་གྱུར། ཉིན་འགའ་འགོར་རྗེས་མཇལ་བ་རྒྱུ་སྟོབས་ཅན་དེ་ཡོང་ནས་ཚོང་བ་ལ། ས་ཆ་འདི་ཆེ་ས་ཆེ་བོ་ར་མཇལ་ས་ལྟ་ས་མང་བར་བརྟེན། བདག་ར་བདག་གི་གྲོགས་པོ་རྣམས་གནས་འདི་ནས་ལོ་ཕྱེད་ཙམ་ལ་བསྡད་ལས་མཇལ་སྐོར་ཟིག་བླངས་ན་འདོད་པས། ཁྱེད་ཅག་ཚོང་ཁང་གི་ལྟག་ར་ན་གནས་ཚང་འདྲ་གླ་རྒྱུ་ཡོད་ཕྱིན། གཅིག་ན་ངེད་ཅག་མཇལ་སྐོར་ལ་འགྱོ་ཁར་རྡོག་ཁྲེས་འདི་ནས་བཞག་ན་སེམས་བདེ་བ་དང་། གཉིས་ན་ཁྱེད་ཀྱི་ཚོང་ཁང་ལ་གླ་ཡང་འབབ་རྒྱུ་ཡོད་པས་ཞེས་དྲིས་བྱུང་། ཚོང་ཁང་གི་ལྟག་ར་ན་ཏག་ཏག་ཁང་སྟོང་འགའ་ཡོད། ཚོང་བའི་སྐད་ཆ་དེ་ཐོས་པ་ན། འདི་ནི་བདག་གཞན་གཉིས་ཀར་ཕན་པའི་བྱ་དོན་ཞིག་ཡིན་པར་མ་ཟད། བདག་ལ་ཁ་བརྡ་བྱེད་གྲོགས་ཤིག་ཡོད་ནའང་ཤིན་ཏུ་ལེགས་འདུག་སྙམ་སྟེ། ངོ་མའི་ཁང་སྟོང་འགའ་ཡོད་པས་ཁྱེད་ཅག་ལ་གནས་ཚང་ལེར། ཁྱེད་རང་འདི་ནས་བསྡད་ན་ང་ལ་ནངས་དགོང་ལ་ཁ་བརྡ་བྱེད་གྲོགས་ཤིག་ཀྱང་ཡོད་གསུངས་པས། ང་རང་ཡང་དེ་ལ་མི་དགའ་གང་ལ་དགའ་ཞེས་མཇལ་བ་རྒྱུ་སྟོབས་ཅན་སོགས་ལ་ཉི་མ་དེར་ཁང་བ་གཡར་བྱུང་། མཇལ་བ་རྣམས་ཉིན་དཀར་མཇལ་སྐོར་ལ་སོང་བས་མི་མཐོང་ཡང་། ནངས་དགོང་ལ་མཇལ་བ་རྒྱུ་སྟོབས་ཅན་དེ་ཚོང་ཁང་དུ་ཡོང་ནས་ཙག་ཙིག་ཉོ་བ་དང་། ཡང་ན་ཚོང་བ་ལ་རྒྱལ་ཁམས་འགྲིམ་པའི་མཐོང་ཐོས་ངོ་མཚར་བ་མང་བོ་བཤད་དེ། ཚོང་བ་དང་ཆ་ཇེ་ཡོད་ནས་ཇེ་ཡོད་དུ་གྱུར། ཉིན་ཞིག་གི་སྔ་མོར་མཇལ་བ་རྒྱུ་སྟོབས་ཅན་དེས་ཚོང་བ་ལ། སྙིང་གྲོགས་ལགས། ང་ལ་ཁ་ལས་འབུད་མི་ཕོད་པའི་ལས་བཅོལ་ཞིག་ཡོད་པས་ཁྱོད་ཀྱིས། ཞེས་ངོ་གནོང་ཞིང་འཆད་མི་ཕོད་པའི་སྣང་ཚུལ་གྱིས་བཤད། དེར་ཅི་སྐྱོན། ངས་སྒྲུབ་ཐུབ་པ་ཟིག་ཡིན་ཕྱིན་ཁྱོད་ལ་གྲོགས་མི་བྱེད་ན་སུ་ལ་གྲོགས་བྱེད། ཅེས་ཚོང་བས་གྲོགས་པོའི་ལ་རྒྱ་བཟུང་ནས་བཤད། སྤྱིར་ལྷ་ཚོང་བརྒྱབ་ན་ཚེ་འདི་ཕྱི་གཉིས་ཀ་དམྱལ་བའི་གཏིང་རྡོར་འགྱུར་བར་གདོན་མི་ཟ་མོད། འོན་ཀྱང་འདི་ལྟ་བུའི་རྟེན་རྩ་ཆེན་ཞིག་གྲོང་ཁྱིམ་ནས་འཆོལ་ན་བསོད་ནམས་ལའང་མི་རུང་བས། ཞེས་རུམ་ནས་གོས་ཐུམ་དམར་བོ་ཅན་ཞིག་བླངས་ནས་ཚོང་བའི་ལག་ལ་ཕུལ་བ་དང་། དོན་སྐུ་འདི་དགོན་པ་ཟིག་གི་ནང་རྟེན་ན་ལུ་རུ་བཅུག་ན་མར་གྱུར་སེམས་ཅན་ཐམས་ཅད་ལ་དངོས་གྲུབ་ར་བྱིན་རླབས་རེ་ཐོབ་ན་ངའི་ཕ་མེས་ཡང་མེས་ཀྱི་རེ་བ་ཡང་སྐོང་ཐུབ་སོང་ཟེར། ཚོང་བས་གོས་ཐུམ་དེའི་ཁ་བཀྲོལ་བ་ན། རྒྱུ་རྡོ་ཕྱུར་དམར་བོ་ཡིན་པས་སྟོན་སྐུ་ཐུགས་ཀ་ན་གཡུ་རྡོའི་འོམ་ཡིག་ཡོད་པ་ཞིག་རེད། ཚོང་བས་ཆེ་ཆུང་ལ་རྩིས་ཁྲ་གང་ལས་མེད་པའི་སྟོན་སྐུ་དེ་ཕར་སྐོར་ཚུར་སྐོར་བྱེད་བཞིན། བླུ་ཡོན་ལ་ཅི་ཙམ་དགོས་ཞེས་དྲིས། དྲང་མོ་བཤད་ན་དངུལ་སྲང་12000་མེད་ན་བླུ་མི་ཐུབ་མོད། འོན་ཀྱང་ཁྱོད་ཀྱིས་བལྟས་ན། ཚོང་བར་ཁོང་དགོད་ཅིག་ལངས་ཏེ། ཧི། བཟོ་བཀོད་ཤིན་ཏུ་ལེགས་ན་ར། བྱུ་རུ་ངོ་མ་ལས་གྲུབ་པའི་སྐུ་རང་བྱོན་ཞིག་མ་རེད། ཞེས་མགོ་བོ་གཡུག་བྱེད་བཞིན། ཧི་ཧི། ངས་བལྟས་ན་བྱུར་སྐུ་འདི་བླུ་ཡོན་ན་དངུལ་སྲང་1000་སྟེར་མཁན་ཡང་ཡོད་མི་སྲིད་ཟེར་བ་དང་། བྱུར་སྐུ་དེ་སླར་ཡང་མཇལ་བ་རྒྱུ་སྟོབས་ཅན་དེའི་ལག་ལ་བཞག། མཇལ་བ་རྒྱུ་སྟོབས་ཅན་དེས་ཡུད་ཙམ་ལ་བསམ་བློ་བཏང་རྗེས། ཡ། དེ་ན་བྱུར་སྐུ་འདི་ཁྱེད་ཀྱི་ཚོང་ཁང་དུ་བཤམས་རྒྱུ་གྱིས། བླུ་ཡོན་ལ་དངུལ་སྲང་8000་ཡོད་ན་བཙོང་ཆོག། དངུལ་སྲང་8000་གི་ཡན་ཆད་ལོན་ན་ཁྱེད་ཅག་གི་བར་གླ་ར། དངུལ་སྲང་8000་མ་ལོན་ན་བྱུར་སྐུ་འདི་སླར་ཡང་ང་ལ་སྤྲོད་ཆོག། ཅེས་བྱུར་སྐུ་དེ་སླར་ཡང་ཚོང་བའི་ལག་ལ་བཞག། ཚོང་བས་སྔ་འདང་ཕྱི་འདང་གཉིས་ཀ་བརྒྱབ་རྗེས་མཇལ་བ་རྒྱུ་སྟོབས་ཅན་དེ་ལ། དེས་ན་ངས་ཚོང་གཡོག་རྣམས་ལ་གྲོས་ཤིག་བྱས་ཏེ་ཁྱེད་ལ་ལན་གསལ་བོ་ཞིག་སྟེར་ཞེས་བྱུར་སྐུ་ཁྱེར་ནས་ཚོང་གཡོག་རྣམས་དང་གྲོས་བྱེད་དུ་སོང་། ཚོང་བ་དང་ཚོང་གཡོག་རྣམས་ཀྱིས་གྲོས་བྱས་ཏེ། མཇལ་བ་དེས་འུ་ཅག་ལ་ཚོང་བཅོལ་བ་ལས་བཙོང་བ་མ་ཡིན་པས། ཚོང་སློང་བའི་ཉེན་ཁ་མེད་པར་མ་ཟད། བྱུར་སྐུ་ཆུང་ཆུང་དེ་ཚོང་ཁང་ནང་ནས་བཤམས་ན་ས་རྒྱ་ཡང་མི་གཅོད། བླུ་ཡོན་ལ་དངུལ་སྲང་8000་མ་ཡོང་ན་མཇལ་བ་ལ་སླར་ཡང་སྤྲད་ཆོག་པས་དེ་ལ་ངོ་ལྡོག་སྲོལ་མེད། ཅེས་སྟོན་སྐུ་དེ་ཚོང་ཁང་དུ་བཤམས་རྒྱུ་ཁས་བླངས་པ་དང་། མཇལ་བ་རྒྱུ་སྟོབས་ཅན་དེ་སྟོད་རྨ་རྒྱལ་གངས་རི་ལ་གངས་སྐོར་དུ་ཕྱིན་ཏོ། དེ་ནས་ཉིན་ཞག་དགུ་འགོར་རྗེས་རྒྱ་ནག་གི་ཚོང་བ་སྟེ་ཤམ་ཅན་འཁོར་གཡོག་གཉིས་ཁྲིད་པ་ཞིག་ཚོང་ཁང་དུ་ཡོང་ནས། བྱུར་སྐུ་དེར་ཡང་ཡང་བལྟས་རྗེས། བྱུར་སྐུ་འདིའི་བླུ་ཡོན་ལ་ཅི་ཙམ་སྟེར་དགོས་ཞེས་དྲིས། ཚོང་བས་ཉམས་ཚོད་ལེན་ཆེད། སྐུ་ངོ་ལགས། ཁྱོད་ཀྱིས་བླུ་ཡོན་ལ་ཅི་ཙམ་སྟེར་ཐུབ་བམ་ཞེས་དྲིས། རྒྱ་ནག་གི་ཚོང་བ་དེས་བྱུར་སྐུ་ལ་སྲེད་པ་གཏིང་ནས་ལངས་ཏེ། སྤྱིར་རིན་ཐང་མེད་པའི་དཀོན་ནོར་ཟིག་ཡིན་ན་ར། ངས་བླུ་ཡོན་ན་དངུལ་སྲང་18000་མ་གཏོགས་སྟེར་མི་ཐུབ་ཅེས་བཤད། ཚོང་བ་དཔོན་གཡོག་རྣམས་ཀྱིས་བླུ་ཡོན་ལ་དངུལ་སྲང་དེ་འདྲ་མང་བོ་ཞིག་སྟེར་ཟེར་བ་ལ། རང་ཉིད་ཀྱི་རྣ་དབང་ལ་སྐྱོན་ཞུགས་པའམ་ཡང་ན་གོ་ལོག་བྱུང་བ་རེད་སྙམ་ནས་ཁ་གདངས་ཤིང་མིག་བགྲད་དེ་མགྲིན་གཅིག་ཏུ་རྒྱ་ནག་གི་ཚོང་བ་དེར། བླུ་ཡོན་ལ་དངུལ་སྲང་18000་སྟེར་རྒྱུ་ཡིན་ནམ་ཞེས་དྲིས། རྒྱ་ནག་གི་ཚོང་བ་དེས་མགོ་ཡར་ལའང་མི་འགྱོག་པར་བྱུར་སྐུ་ལ་ཅེར་ནས། ཡ། དེ་ན་དངུལ་སྲང་22000་སྟེར། ཟེར་བ་དང་། བྱུར་སྐུ་འདི་ངས་བླུ་ཁོ་ཐག་ཡིན་ཞེས་ཆིག་ལབ་བརྒྱབ། ཚོང་བ་དང་ཚོང་དཔོན་རྣམས་ཀྱིས་ད་ཐེངས་གསལ་བོར་ཐོས་བྱུང་བས་ཚང་མས་མགྲིན་གཅིག་ཏུ། དེ་ལས་ཆོག། དེ་ལས་ཆོག་ཅེས་བཤད། རྒྱ་ནག་གི་ཚོང་བ་དེས་སྐད་ཆ་དེ་ཐོས་པ་དང་། ལག་གཡས་ཀྱིས་ཚོང་བའི་ལག་པར་དམ་པོར་འཇུས་ནས་མིག་འབྲས་ཀླད་ལ་འཁོར་ཏེ་ཡུད་ཙམ་ལ་བསམ་བློ་བཏང་རྗེས། ག་རེ། འདི་བྱས་ན་ཆོག་གམ། ཞེས་ཚོང་བ་རྣམས་ལ། ད་ཐེངས་ངའི་ལག་ན་དངུལ་སྲང་དེ་འདྲ་མང་བོ་ཟིག་མེད་པས། ངས་རིན་པ་ལག་རྡོ་ཞིག་ཁྱིམ་ལ་དངུལ་ལེན་དུ་མངགས། ཡིན་ན་ར་ལམ་བར་ནས་ཉིན་ཞག་བདུན་འགོར་འགྲོ་བས། དངུལ་སླེབས་རག་བར་དུ་བྱུར་སྐུ་འདི་སུ་ལའང་མི་བཙོང་བར་མཁྱེན། ཞེས་ནན་ནན་ཅག་ཅག་གིས་བཤད། དེ་ཡིན་བཙོང་ན། ཞེས་ཚོང་བས་ཚོང་དེ་འཆོར་རྒྱུ་རེད་སྙམ་ནས། སྐུ་ངོ་ཁྱེད་ཀྱི་དངུལ་སླེབས་རག་བར་དུ་སྐུ་འདི་གཞན་ཟིག་ག་བཙོང་ན། ངས་རང་གི་ཤི་བོ་ཡེད་ཀྱི་ཕ་མའི་རུས་པ་བརྡུངས་ནས་ཆེ་བ་དང་ཁྱད་པར་མེད། ཅེས་མནའ་འཇིགས་པོ་ཤ་རྩེ་འདྲ་ཞིག་བཅའ། ངོ་མའི་གནའ་དེང་གི་ཚོང་བ་ཡིན་ཡང་མནའ་ཟེར་བ་རྩམ་པ་ཟ་ས་བྱེད་པ་ནི་ཚོང་བ་ཐམས་ཅད་ཀྱི་སྲོལ་རྒྱུན་ཡིན་པ་འདྲ། ཡིན་ནའང་མནའ་ལ་བརྟེན་ནས་གནམ་སའི་གན་མཛོད་ཀྱི་བདག་པོ་ལྟ་བུར་འགྱུར་བའི་ཚོང་བ་ཡོད་ལ། རང་གི་ལུས་སྲོག་གིས་མི་ཚད་བཟའ་མིའི་ལུས་སྲོག་ཡལ་བའི་ཚོང་བའང་ཡོད་དོ། རྒྱ་ནག་གི་ཚོང་བ་དེས་ཚོང་བཤད་བརྒྱབ་རྗེས་ཕན་ཚུན་གྱི་ཞུ་ཕྱག་ཕུལ་ཏེ་ཚོང་ཁང་དང་བྲལ་མོད། འོན་ཀྱང་ཅང་མ་འགོར་བར་སླར་ཡང་ཚོང་ཁང་དུ་སླེབས་ཏེ་ཚོང་བ་ལ། ང་རང་ཁྱོད་ཀྱི་མནའ་ལ་མི་རློམ་པ་ཡིན། ཡིན་ནའང་འཇིག་རྟེན་ན་ཁེ་སྤོགས་ལ་མི་སེམས་པའི་ཚོང་བ་ཞིག་མེད་པར་བརྟེན། འུ་གཉིས་ཀའི་བར་གན་རྒྱ་ར་བཅས་པའི་ཚོང་རྟགས་ཟིག་རྒྱག་དགོས། ཞེས་ལག་རྡོ་ཞིག་ལ། དངུལ་ཁུག་ཏུ་དངུལ་སྲང་ཅི་ཙམ་འདུག་ཟེར། ལག་རྡོ་དེས་དངུལ་ཁུག་གི་ཁ་ཕྱེ་ནས་ཡུད་ཙམ་ལ་བརྩིས་རྗེས། དངུལ་གསེར་དང་བརྩིས་ན་ད་རུང་དངུལ་སྲང་2300་ལས་མི་འདུག་ཅེས་བཤད། རྒྱ་ནག་གི་ཚོང་བ་དེས་དངུལ་སྲང་2000་ནི་མར་གྱི་ནང་གི་སྤུ་ལའང་མི་བརྩི་བའི་ཚུལ་གྱིས། དངུལ་སྲང་300་འུ་གཉིས་ཀྱི་ཉིན་ཞག་བདུན་གྱི་བཟའ་ཆས་ཀྱི་རིན་པ་བྱེད་དགོས་པ་དང་། དངུལ་སྲང་2000་ཚོང་རྟགས་ལ་ཞོག་ཟེར། ལག་རྡོ་དེས་དངུལ་སྲང་50་མ་40་བླངས་ནས་ཚོང་བའི་སྐུ་མདུན་གྱི་ཚོང་རྟགས་སྟེང་དུ་བཞག། ཚོང་བས་དཀར་ལམ་མེར་མིག་རིལ་དུ་འཇུག་པའི་དངུལ་སྲང་ལ་ལྟ་བཞིན། མི་ཚེ་འདིར་ཚོང་ལྷ་ཀིར་ཀིར་ཀིར་མཆོད་མཆོད་མཆོད་པའི་འབྲས་བུ་དེ་དེ་རིང་དངོས་སུ་སྨིན་བྱུང་སྙམ་སྐབས། རྒྱ་ནག་གི་ཚོང་བ་དེས། ཚོང་འདི་ང་ལ་མཚོན་ན་གལ་ཆེན་སྲོག་དང་འདྲ་བ་ཟིག་ཡིན་པས། འུ་ཅག་གི་གན་རྒྱའི་ཡི་གེ་ཟིག་འབྲི་དགོས་ཞེས་བཤད། ཨོ། གན་རྒྱའི་ཡི་གེ་ལོས་འབྲི། བོད་གནའ་ཐོག་ར་རྒྱ་ཡིག་ཐོག་ཡིན་པས། ཞེས་སེམས་དགའ་ནས་མེ་ཏོག་གི་འདབ་མ་བཅད་བཞིན་དང་ཁ་དགའ་ནས་འགྲམ་ལྟག་ལ་ཤོར་བའི་ཚོང་བས་སྐད་ཆ་དེ་བཤད་སྐབས། ཚོང་གཡོག་གཉིས་ཀྱིས་ཤོག་ནག་ཁྱེར་ཡོང་སྟེ་ཁོ་གཉིས་ཀྱི་མདུན་ལ་བཞག། གན་རྒྱའི་ཡི་གེ་བྲིས་ཏེ་ཕན་ཚུན་གྱི་མཛུབ་ཐེལ་མནན་རྗེས། དངུལ་སྲང་2000་ཚོང་ཁང་གིས་ཉར་ཚགས་བྱས་ཤིང་། གན་རྒྱའི་ཡི་གེ་རྒྱ་ནག་གི་ཚོང་བ་དེས་ཁྱེར། དེའི་ཕྱི་ཉིན་ནས་བཟུང་རྒྱ་ནག་གི་ཚོང་བ་དེ་ཚོང་ཁང་ལ་སྐོར་བ་རེ་བྱས་ཏེ། ཕྱུ་སྐུད་ཐོབ་པར་ཁྱེར་བ་དང་། ཡང་ན་ཕྱུ་སྐུད་བལྟས་བལྟས་རྗེས་ཕྱིར་ལོག་པ་རེད། ཉིན་དྲུག་འགོར་བའི་སྔ་མོ་ཞིག་ལ་རྒྱ་ནག་གི་ཚོང་བ་དེ་ཚོང་ཁང་དུ་ཡོང་ནས་སྔར་བཞིན་དུ་ཕྱུ་སྐུད་ལྟ་སྐབས། ཚོང་བའི་སེམས་ལ་ཕྱུ་སྐུད་དེ་དངོས་གནས་རྩ་ཆེན་ཞིག་མིན་མོད། འོན་ཀྱང་ཁོས་བླུ་ཡོན་དེ་འདྲའི་མང་བོ་སྟེར་རྒྱུ་ཡིན་ཟེར་ལུགས་དང་། ཕྱུ་སྐུད་དེ་དེ་འདྲ་དགའ་ལུགས་ལ་བལྟས་ན། རྒྱ་ནག་གི་ཚོང་བ་འདི་རིན་པོ་ཆེའི་ཚོང་ལ་མི་མཁས་ཁོ་ཐག་རེད་སྙམ་སྟེ། རྒྱ་ནག་གི་ཚོང་བ་དེ་ལ། ཁྱོད་རང་ཕྱུ་སྐུད་འདི་འདི་འདྲ་ཟིག་དགའ་བ་ལ་བལྟས་ན། ཁྱོད་ཀྱིས་ཕྱུ་སྐུད་འདིའི་ལོ་རྒྱུས་ར་རྩ་ཆེ་ཆུང་ཤེས་ཁོ་ཐག་རེད་ཅེས་བཤད། རྒྱ་ནག་གི་ཚོང་བ་དེས་ཕྱུ་སྐུད་ཡུད་ཙམ་ལ་བལྟས་རྗེས། འཇིག་རྟེན་གཞན་ཞིག་གི་མི་ལ་ཁ་བརྡ་བྱེད་པ་ནང་བཞིན། ཨོ་ལེ། ཕྱུ་སྐུད་འདིའི་ལོ་རྒྱུས་ར་རིན་ཐང་མ་ཤེས་ན། ངས་དངུལ་སྲང་20000་སྟེར་ཕོད་དམ། ཞེས་ཁ་ཚོང་བའི་ཕྱོགས་ལ་འཁོར་ཏེ། འུ་གཉིས་ཀྱིས་ཚོང་རྟགས་བརྒྱབ་ཚར་བས། ད་ངས་ཁྱོད་ཕྱུ་སྐུད་འདིའི་ལོ་རྒྱུས་བཤད་ན་ར་སྐྱོན་མི་འདུག། དུས་ཡུན་ཧ་ཅང་རིང་བའི་ཡར་སྔོན་ལ། ཀླུ་རྒྱལ་གཙུག་ན་རིན་ཆེན་གྱི་ཕོ་བྲང་གི་སྒོ་དྲུང་ན། ལོ་ཡུན་དཔག་དཀའ་བའི་ཕྱུར་མར་གྱི་སྡོང་བོ་ཆེན་པོ་ཞིག་སྐྱེས་ཡོད། དུས་ཡུན་ཇི་ཙམ་འགོར་བ་མི་ཤེས་མོད། འོན་ཀྱང་རྗེ་བཙུན་བྱམས་མགོན་གྱིས་འཇིག་རྟེན་གྱི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ན་གཡེང་བཞིན་པའི་མར་གྱུར་སེམས་ཅན་ཐམས་ཅད་ལ་བརྩེ་བའི་སྤྱན་གྱིས་གཟིགས་པ་དང་། སྙིང་རྗེ་ཆེན་པོས་ཐོན་ཐང་དབྱར་སྔོན་དང་མཚུངས་པའི་སྤྱན་ཆབ་རྡོག་གཅིག་ཀླུ་ཡུལ་གྱི་ཕྱུར་སྡོང་དེའི་སྟེང་ལ་ལྷུང་། དེ་ནས་མི་ལོ་9900་འགོར་བ་ན། ཕྱུར་སྡོང་དེ་ལྷུག་ལྷུག་ལྷུག་འདར་ཏེ། ཙག་སྒྲ་རྣ་ལ་སྙན་པ་ཞིག་གྲགས་རྗེས། ཕྱུར་སྡོང་གི་སྐེད་ནས་སྟོན་པའི་ཕྱུར་སྐུ་རང་བྱོན། ཐུགས་ཀ་ན་གཡུའི་ཨོམ་ཡིག་ཡོད་པ་འདི་བལྟམས་བྱུང་། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་ངོ་མཚར་སྟོང་ལྡན་གྱི་ཕྱུར་སྐུ་རང་བྱོན་འདི་ཀླུའི་ཕོ་བྲང་གི་ནང་རྟེན་ལ་མཆོད། དེ་ནས་བཟུང་ཀླུ་ཡུལ་ལ་ནད་ཡམས་དང་འཁྲུག་རྩོད། མུ་གེའི་རྒྱུན་རྩ་བ་ནས་ཆད་དེ། ཀླུ་ཡུལ་གྱི་འབྱོར་ཕྱུག་ལ་སྟེང་ཕྱོགས་ལྷ་ཡུལ་ཡིན་ཡང་འགྲན་དཀའ་བར་གྱུར། དེ་ནས་མི་ལོ་ཇི་ཙམ་འགོར་བ་མི་ཤེས་མོད། རྒྱ་གར་ཤར་ཕྱོགས་ལ་སློབ་དཔོན་ཨ་ལི་ཏི་གསོ་བའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གྲུབ་པའི་དབང་བོ་ཞིག་བྱོན། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་དད་པའི་ཨ་ལོང་ནི་སློབ་དཔོན་ཨ་ལི་ཏིའི་མཚན་སྙན་གྱི་ལྕགས་ཀྱུས་དྲངས་ཏེ། སློབ་དཔོན་གྱི་སྐུ་མདུན་དུ་ཆོས་ཞུ་རུ་སོང་ཞིང་། ཆོས་ཡོན་ལ་རང་གི་ནང་རྟེན་གྱི་མཆོག་ལས་ཀྱང་མཆོག་ཡིན་པའི་ཕྱུར་སྐུ་འདི་ཕུལ་བ་རེད། ཕྱུར་སྐུ་འདི་མི་ཡུལ་ལ་ཕེབས་རྗེས། འགྲོ་བ་ཐམས་ཅད་ལ་བྱིན་རླབས་དང་དངོས་གྲུབ་དཔག་དཀའ་བ་ཞིག་བསྩལ་མོད། འོན་ཀྱང་གར་ལོག་གིས་རྒྱ་གར་དབང་དུ་བསྡུས་ཏེ། རྒྱ་གར་གྱི་སྐྱེས་ཕོ་མོ་ཐམས་ཅད་ཕྱི་རོལ་མུ་སྟེགས་པའི་ཆོས་འོག་ལ་འཇུག་སྐབས། ཕྱུར་སྐུ་འདི་ཡང་གར་སོང་ཆ་མེད་དུ་གྱུར་ཏོ། ངས་ལོ་རྒྱུས་ཀྱི་དཔེ་ཆ་མང་བོ་ཀློག་སྟེ། རྒྱ་གར་ལ་ཕྱུར་སྐུ་རང་བྱོན་འདི་ཐེངས་བདུན་ལ་བཙལ་དུ་སོང་ཡང་ལག་ལ་མ་ཆུད། ཡིན་ན་ཡང་བཙལ་ན་མི་རྙེད་སྒུག་ན་རྙེད་ཟེར་བ་བཞིན། ཕྱུར་སྐུ་འདི་ཁྱེད་ཅག་གི་ཚོང་ཁང་ནང་ནས་རྙེད་བྱུང་ཞེས་བཤད། ཨ་ཡ་མཚན། ཕྱུར་སྐུ་འདི་ཅི་འདྲའི་རྩ་ཆེན་ཞིག་རེད་ཨང་། ཞེས་ཚོང་བས་ཕྱུར་སྐུ་དེ་ལག་ལ་བླངས་ནས་ཡང་ཡང་ལྟ་སྐབས། རྒྱ་ནག་གི་ཚོང་བ་དེས་ནངས་ཀ་ཕྱུར་སྐུ་བསླུ་རུ་ཡོང་རྒྱུ་ཡིན་པས། ཕྱུར་སྐུ་ལ་ཤིང་སྒྲོམ་ཞིག་གྲ་སྒྲིག་བྱོས་ཟེར་བཞིན་བུད་སོང་། ནུབ་ཚ་འཐུང་སྐབས། འཇབ་བུ་རྒྱུ་སྟོབས་ཅན་དེ་འཚང་ཁ་ཤིག་ཤིག་རྒྱུག་ཡོང་སྟེ། ཁོའི་ཕ་རྒན་ལ་ནད་ལྗིད་མོ་ཞིག་བཟུང་ནས་འཆི་ལ་ཉེ་འདུག་ཅེས་ཕ་ཡུལ་ནས་སྐད་བཏང་བྱུང་། ད་ང་རེམ་པར་འགྲོ་དགོས་པས། ཕྱུར་སྐུ་དེ་བཙོང་ཡོད་ན་བླུ་ཡོན་སྟེར་རྒྱུ་དང་། བཙོང་མེད་ན་ཕྱུར་སྐུ་སྤྲོད་རོགས་ཟེར་བ་ན། ཚོང་བས་ཚོང་གཡོག་རྣམས་མྱུར་དུ་བསྡུས་ཏེ་གྲོས་འགོ་བཟུང་། གྲོས་ཐོག་ནས་ཕྱུར་སྐུ་ལ་གཞན་གྱིས་ཚོང་རྟགས་བརྒྱབ་ཅིང་གན་རྒྱ་བཞག་ཡོད་པར་མ་ཟད། ནངས་ཁ་དངུལ་སྲང་20000་ཁྱེར་ནས་ཡོང་རྒྱུ་ཡིན་པས། འདི་ལྟ་བུའི་ཚོང་ཡག་པོ་ཞིག་གང་ན་ཡོད། དངུལ་སྲང་8000་འཇབ་བུ་ལ་སྤྲད་ན། འུ་ཅག་ལ་ད་དུང་དངུལ་སྲང་14000་དགོས་རྒྱུ་ཡོད་འདུག་ཅེས་ཧེབ་ཀྱིས་སྐྱེལ་བའི་ཁ་ཆེ་ཆེར་བྱས་ནས། ཚོང་ཁང་ན་ཚོང་འཁོར་དུ་འཇུག་བྱེད་ཀྱི་དངུལ་སྲང་5000་དང་། ཕྱུར་སྐུའི་ཚོང་རྟགས་ལ་སྤྲད་པའི་དངུལ་སྲང་2000་ཡོད་པ་དེ་དང་། དེའི་ཁར་དཔོན་ཚང་ནས་དངུལ་སྲང་1000་ཙམ་གྱི་ལོག་བླངས་ནས་བསྐྱིས་ཏེ། འཇབ་བུ་རྒྱུ་སྟོབས་ཅན་དེ་ལམ་ལ་བཅུག་གོ། ཞེས་ཚོང་བ་དེས་དེ་སྐད་བཤད་རྗེས། མགོ་བོ་དུང་དཀར་སྨད་དེ་སྣ་ཐལ་སྤྱི་གཙུག་ཟེར་འདྲ་ཞིག་རྔུབ་སྟེ་ཤུགས་རིང་ཞིག་འཐེན། ཀླུ་འབུམ་སོགས་ཀྱིས་ཚོང་བའི་ཁ་བརྡ་ལ་ཉན་བཞིན། ལ་ལས་ཕྱུར་སྐུ་དེའི་ལོ་རྒྱུས་ནི་ངོ་མཚར་ཆེའང་སྙམ་པ་དང་། ལ་ལས་ཕྱུར་སྐུ་དེ་རྩ་ཆེན་ཡིན་པ་ལའང་སྙམ། ལ་ལས་རྒྱ་ནག་གི་ཚོང་བ་དེ་རྒྱུ་སྟོབས་ཆེ་བ་ལའང་སྙམ། ལ་ལས་ཚོང་བ་འདིས་ཁེ་སྤོགས་དེ་འདྲ་མང་བོ་ཞིག་ཟོས་ཀྱང་ད་དུང་ཡིད་མི་ཚིམ་པ་ཅི་ཡིན་ནམ་སྙམ་བཞིན། ཚོང་བ་དེའི་ཁ་བརྡའི་རྔ་མ་ལ་བསྒུགས། དངོས་གནས་མཛོ་གསུམ་གྱི་རྭ་ཁ་60། མྱི་གསུམ་གྱི་བསམ་པ་30་ཡོད་ཟེར་བ་དེ་ཅི་མ་བདེན། དབྱངས་ཅན་ཁྲོ་མོ་ཚོང་བའི་ཁ་བརྡ་ལ་ཉན་རྒྱུ་རྔམ་སྟེ། དེའི་ཕྱི་ཉིན་རྒྱ་ནག་གི་ཚོང་བ་དེ་ཕྱུར་སྐུ་བསླུ་རུ་ཡོང་ངམ་ ཞེས་དྲིས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཚོང་བར་འཁྲབ་པའི་ལེའུ་སྟེ་ལེའུ་16པ་རྫོགས་སོ།